མར་དེ་ལ་ཡང་ནོར་བུ་སྐལ་ལྡན་ལགས་ད་རིང་བོད་ཀྱི་སྒྱུ་རྩལ་ཁང་ལ་ཡང་ཕེབས་བྱས་བཅར་འདྲི་གནང་ཡ་གོ་སྐབས་གནང་བ་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚང་མ་ལ་དེ་རིང་ངོ་སྤྲོད་ཞུ་ཡ་དེ་ནོར་བུ་སྐལ་ལྡན་ལགས། ཨ་ནི་གྲོགས་པོ་ཟེར་བྱས་ཁེ་མེད་ཚོགས་པ་ཅིག་གི་ཕྱག་བཏབ་མཁན་ཅིག་རེད་ཤག་ཨ་ནི་ཁོ་རང་གིས་ད་ལྟའི་ཆ་ལ་ཡ་ཨ་ནི་བོད་པའི་སྤྱི་ཚོགས་ཡིན་ན་རེད། འཛམ་གླིང་རྒྱལ་སྤྱིའི་ཐོག་ལ་ཡ་ཁ་བཏགས་དང་དར་ལྕོག་དམིགས་བསལ་གྱིས་ང་རང་ཚོ་བེད་སྤྱོད་ག་པར་བཏང་པ་ཡིན་ན་ཡང་ཁོར་ཡུག་ལ་ཡང་གནོད་སྐྱོན་མེད་པ་རེད་ཟེར་བྱས་འདུག་སེ་ཁོ་རང་གི་དམིགས་ཡུལ་ཟིན་བྱས་ཨ་ནི་འདུག་སེ་ཕར་ཚུར་འགྲེམས་སྤེལ་གནང་གི་འདུག་འདིའི་ཐོག་ལ་ཡང་ཁོ་རང་གིས་བཀའ་མོལ་གཅིག་གཉིས་ཤིག་གནང་གི་རེད། ཨ་ནི་རྣམ་པ་ཚོ་ལྷན་རྒྱས་གསན་རོགས་གནང་ཞུ་ཡ་ཡིན། ལགས་སེ། བཀྲ་ཤིས་བདེ་ལེགས། ངའི་མིང་ནོར་བུ་སྐལ་ལྡན་ཡིན། ང་བལ་ཡུལ་ནས་བལ་ཡུལ་ལ་འཚར་ལོངས་བྱེད་མཁན་ཡིན། བལ་ཡུལ་སྐྱེས་སྐྱེས་བལ་ཡུལ་འཚར་ལོངས་བྱེད་མཁན་ཡིན། ཚོགས་པ་དེ་ད་ལོ་23ཆགས་ཡིན་ས་རེད། ཚོགས་པ་བཙུགས་ནས་ང་ཚོ་བལ་ཡུལ་ལ་གྲོགས་པོ་ལབ་ནས་ཡོད་རེད། གྲོགས་པོ་ནེ་པཱལ་ལབ་ཀྱི་རེད། ང་རང་པར་སོ་ནལ་ལི་གྲོགས་པོ་ལབ་ནས་དེ་ཞིག་ལབ་ན་དགའ་འདུག་གྲོགས་པོ་ལབ་ཀྱི་རེད། ང་ཚོ་ལོ་23ཆགས་རེད། བལ་ཡུལ་ལ་ལས་ཀ་འགོ་བཙུགས་ནས་ང་ཚོ་ལས་ཀ་དང་པོ་འགོ་བཙུགས་ཡས་དེ་ད་2002ལ་སུ་ན་མི་ཆགས་དུས་སྐབས་དུ་མི་མང་པོ་ཞིག་གནོད་སྐྱེལ་ར་དེ་དུས་སྐབས་དུ་ཅིག་བྱེད་དགོས་འདུག་བསམ་ནས་ཚོར་བ་འདྲ་བོ་ཅིག་སླེབས་དུས་སྐབས་དུ་ཨ་ནི་ང་རང་རོགས་པ་ཞིག་དེ་དུས་སྐབས་དུ་ཁྱེད་རང་ཐག་རིང་པོ་ཞེ་དྲག་ལྟ་དགོས་མ་རེད། ཁྱེད་རང་སོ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 ་སྤྱི་ཚོགས་ལ་ཅིག་ལྟ་ད་ལབ་རེད། འདི་དུས་སྐབས་དུ་make sense འདྲ་བོ་ཅིག་ཆགས་སོང་ནི། ཟླ་བ་གཉིས་གསུམ་འདི་ནས་རང་བསམ་བློ་བཏང་འགྲོ་ད་ག་འགྲོ་དེ་རེད། ནས་ཉི་མ་གཅིག་སྣེ་ལེན་ཁང་སླེབས། ནས་འཆམ་གྱི་ང་ཚོ་དེ་བླ་མའི་ཐུག་པ་བཏུང་ག་འགྲོ་གི་རེད། བླ་མའི་ཐུག་པ་བཏུང་ག་འགྲོ་དུས་སྐབས་དུ་སྣེ་ལེན་ཁང་སླེབས་དུས་སྐབས་དུ་ནི་སྣེ་ལེན་ཁང་སྦུག་ལ་འཛུལ་ཕྱིན། འཛུལ་དུས་སྐབས་དུ་ཨ་ནི་དེ་ཚོའི་སྐབས་དུ་བོད་ནས་གསར་པ་སླེབས་མཁན་ཚོ་ཚང་མ་ཉལ་ཁྲི་མེད་ནས་ཕྱི་ལོགས་ལ་ཉལ་སྐྱོ་རོ་མཐོང་སོང་། ཨ་ནི་འདི་ནས་ང་ཚོ་མིག་གིས་འཇུ་སྐྱོ་རེད་ད། ཨ་ནི་དེ་ཚོའི་སྐབས་དུ་ཨོ་ཁེ་ད་བྱེད་ས་ས་ཆ་ཅིག་རག་སོང་ལབ་ནས་ཨ་ནི་སྣེ་ལེན་ཁང་ཅིག་ཏུ་ཨ་ནི་ཡ་རྗེས་ལ་སྐུ་ངོ་ལགས་ཡིན་པའི་ཐ་མ་ཅིག་སྐད་ཆ་ཤོད། ཁྱེད་རང་གང་བྱེད་ཐུབ་ཀྱི་ཡོད་ལབ། དེ་དུས་ཨ་ནི་ལོ་22རེད་ད། ཆུང་ཆུང་འདྲ་བོ་ལ་དུས་སྣང་ཆུང་བཏང་གི་འདྲ་བོ་བསམ་འཁོར་སོང་། ཡིན་ནའི་དེ་དུས་ང་པ་ནི་ཁ་རྒྱག་པ་ཤེས། ང་ངའི་ཉལ་ཁྲི་20སྤྲད་དགོས་ལབ། ད་ཁ་ནི་འདི་ལབ་ཚར་རེད། ད་མར་ཐོན། ནི་བྱས་ནི་བྱེད་དགོས་རེད། ནི་སྐད་ཆ་མང་པོ་བཤད། རོགས་པ་འཛིན་པོ་སྐད་ཆ་བཤད་ཡ་མ་བྱེད། ནི་ཤོག་གུ་འདི་བཟོས། ད་ག་འདྲ་བྱེད་དགོས་རེད། བྱས་ནི་བྱེད་དགོས་རེད། ནི་ལོ་གསར་ལ་ནི་ང་ཚོ་ཤོག་གུ་འདི་བཟོས། ཌོ་ནེ་ཤན་བོག་སི་འདི་བཟོས། ཨ་ནི་ལོ་གསར་ལ་ཇ་ལ་ཁར་གཞིས་ཆགས་ལ་ཉི་མ་དང་པོ་ཇ་ལ་ཁར་གཞིས་ཆགས་ལ་འགྲོ། ཉི་མ་གཉིས་པ་བོ་ད་ལ་འགྲོ། ཨ་ནི་དགོང་དག་པར་ཊི་ལ་འགྲོ། ཡར་མར་འགྲོ་ནས་ལུས་སེམས་པེ་ཤ་བསྡུས་ནས་ང་ཚོ་གི་ཟླ་བ་དྲུག་སྦུག་ལ་ཉལ་ཁྲི་སྤྲད་རེད་ད། ལུས་སེམས་འདི་བྱས་ནས་ནི་ལས་ཀ་གཅིག་རྗེས་ལ་གཅིག་མང་པོ་ཆགས་ནས་ལུས་སེམས་འགོ་བཙུགས་རྒྱུ། གྲོགས་པོ། གྲོགས་པོ། ཨོ། གྲོགས་པོ་གི་ཁ་བྱང་དེ་ག་འདྲ་ཅིག་རེད་ཨིན་ཇི་ནང་། DROKPO གྲོགས་པོ། .org DROKPO གྲོགས་པོ.org.np and also གྲོགས་པོ་ནེ་པཱལ་ལ་ནི་Instagram, Facebook ཡབ་གཉིས་ཆ་ཡོད། Instagram དང་Facebook དྲ་རྒྱ་ནི་ང་ཚོ་དེ་འདྲ་ལོ་གསུམ་ཆགས་སོང་། ང་ཚོ་གི་གསར་པ་ཅིག་ཆེ་རྒྱུ་དེ་ང་ཚོ་དེ་གྲོགས་པོ་Mercantile ལ་ནི་ང་ཚོ་ཚོང་རྒྱག་གི་ཡོད་རེད་ད་དེང་སང་། སོ་ཁ་ཅིག་ང་ཚོ་སྔོན་མ་དང་པོ་འགོ་བཙུགས་དུས་སོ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 ་བོད་པ་སྦུག་ནས་འགོ་བཙུགས་རྒྱུ་ར། ད་དེ་ཞལ་འདེབས་ཚོ་སློང་། དེ་རྗེས་ལ་ང་ཚོ་ཀོན་སར་འདྲ་བོ་བཙུགས། འདྲ་མི་འདྲ་བྱས་ནས་དང་པོ་ང་ཚོ་པྲོ་ཇེཀ་དང་པོ་ང་ཚོ་ཚང་མ་པེ་ཤ་བོད་ནས་བོད་པ་རང་བོད་པ་ནང་ཚོ་ནས་སླེབས་ཀྱི་ཡོད་རེད་ད། ད་དེ་འདྲ་ང་ཚོ་ཙི་ཙི་ཆེན་པོ་ཆགས་ཡར་རྒྱས་འགྲོ། ད་དེ་འདྲ་ཚང་མ་པེ་ཤ་དེ་ཕྱི་རྒྱལ་ནས་སླེབས་ཀྱི་ཡོད་རེད། ཡིན་ནའི་སོ་བཊ་འདི་ང་ག་ལེ་ག་ལེ་ང་ཞེ་དྲག་སེམས་པ་སྦུག་ནས་ཞེ་དྲག་དགའ་གི་མི་འདུག་ང་ཚོ་སོ་ཅིག་ལས་འགུལ་ཅིག་སྤེལ་ནས་ང་ཚོ་ནང་ཁུལ་ནས་ཅིག་བཟོས་ན་ཡག་པོ་འདུག་བསམ་གྱི་འདུག་པེ་ཤ་འདི་ཚོ་ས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 ོ་ནས་ནི་བྱེད་ཐུབ་ཀྱི་རེད། I know it can be done. ཁ་སྔོན་མ་ང་ཚོ་བྱས་ཡོད་རེད། སྔོན་མ་ང་ཚོ་དང་པོ་འགོ་བཙུགས་དུས་ཊི་ཤར་བཙོང་། འདི་ཚོ་Live Strong Band འདི་ཚོ་བཙོང་། ང་ཚོ་གི་དེ་འདྲས་བཙོང་ནས་ཉལ་ཁྲི་སྤྲད། རྒན་གསོ་ཁང་ལ་སོ་ལར་སྤྲད། སྣེ་ལེན་ཁང་ལ་ཡང་ཡང་བསྐྱར་སོ་ལར་སྤྲད། འདི་ཚོ་ཚང་མ་ཅ་ལག་བཙོང་ཆུང་ཆུང་འདི་འདྲ་བྱས་ནས་བྱེད་རྒྱུ་རེད། ད་སྔོན་མ་བྱེད་ཐུབ་ན་དེ་འདྲ་པོ་ནི་བྱེད་ཐུབ་ཀྱི་རེད་ལབ་ནས། ད་ཡིན་ན་དེ་འདྲ་དེ་བྱེད་ཡས་དེ་ང་ཚོ་ཡང་back to roots འགྲོ་ཡས་ཅིག་ལབ་པ་ར། ད་འོ་འདི་འདྲས་ཅིག་ད་ཨི་ནི་ཤེ་ཊིབ་ལེན་ཡིན་ན་དེ་འདྲ་དེ་ཆེ་དྲགས་ནས་ད་ཚོགས་པ་ཆེ་དྲགས་སྔོན་མ་ལས་ལས་ཀ་མང་དྲགས་ཡིན་ན་འདི་བཞིན་འདི་དཀའ་ལས་འདུག་ད་འདི། ད་འདི་ནོར་བུ་ལགས་ད་འདི་ཞུ་ཡས་བཀའ་འདྲི་ཞུ་ཡས་དེ། ཁྱེད་རང་གི་ཚོགས་པ་གྲོགས་པོ་ཚོགས་པ་བཙུགས་ནས་ད་ལྟ་ལས་འགུལ་མང་པོ་ཞིག་ལ་ཡ་རོགས་པ་བྱས་འདུག་ཨ། དེ་ནང་ནས་ད་ཅིག་ཁ་མའི་ནང་དུ་གཅིག་ལ་སློབ་གྲྭ་སྤུ་གུ་དེ་འདྲ་ལ་རོགས་པ་བྱེད་དགོས་གསུང་གི་འདུག་ཨ། དེ་ག་འདྲ་ག་རེ་ག་རེ་གནང་འདུག་སློབ་གྲྭ་སྤུ་གུ། ལགས་སེ། སློབ་གྲྭ་སྤུ་གུ་ང་ཚོ་འདི་ལོ་འཛིན་གྲྭ་11 12 མི་37། བོད་པ་དང་བོད་རིགས། སྤུ་གུ་37 འཛིན་གྲྭ་11 12 ཡིན་ན་ཐོན་གྱི་ཡོད་རེད། ཨ་ནི་ཀོ་ལེཇ་སྤུ་གུ་གསུམ་བཞི་ཡིན་ན་ཐོན་གྱི་ཡོད་བསམ་སོང་། Exact figure ང་ཧ་གོ་མེད། ཨ་ནི་གཅིག་ང་ཚོ་གི་ཕྱི་རྒྱལ་ལ་འགྲོ་དུས་སྐབས་དུ་ཁོ་ལ་ལོ་ཡར་རེད། དེ་འདྲ་ལོ་ཡར་ཕེ་ཁོ་ལ་ང་ཚོས་རོགས་པ་ཨོ་ཙི་ཡག་པོ་བྱས་ཡོད་རེད། ཡིན་ན་འོ་ཁོ་དེ་ང་ཚོ་ཡང་དེ་ལོན་ང་ཚོ་ཅིག་ང་ཚོ་གི་བུ་ལོན་ང་ཚོ་གི་དེ་ནས་ཡང་ཕྱིན་མ་ཐུབ་ན་ཕ་ནས་ང་ཚོ་དེ་ཕི་ལེག་སི་བལ་ཡོད་རེད། དེ་བཞིན་ང་ཚོ་སོ་སོ་གི་རན་བྱེད་དུས་སྐབས་དུ་ཚོགས་པ་ཆེ་ང་ཚོ་བསྡད་ག་ཅིག་ཚོགས་པ་ང་ཚོ་འདྲ་བོ་དེ་དཀའ་ལས་ཁག་པོ་ར། སོ་སོ་གི་ལམ་ང་ཚོ་ཚོགས་པ་ཆེ་རང་བེད་ཆེ་མ་རེད་ན། བལ་ཡུལ་ལ་ང་ཚོ་ཆེན་པོ་འདྲ་བོ་རེད་ན། ང་ཚོ་གི་ལོན་འདྲ་བོ་སྤྲད་ནས་འདི་འདྲ་ཞིག་རོགས་པ་བྱེད་ཐུབ་ཡོད་རེད། འདི་རེད། ཨ་ནི་ད་ལྟ་ང་ཚོ་མི་རྒན་པ་ལ་སློབ་གྲྭ་ཐོན་ནས་ཁ་ཤས་སློབ་གྲྭ་ཞེ་དྲག་མཐར་མ་འཁྱོལ་ནས་ཨ་ནི་སི་ཀིལ་ཊེ་ནིང་འདི་ང་ཚོ་སི་ཀིལ་ཊེ་ནིང་ང་ཚོ་འདི་ལོ་གསུམ་པ་ཡིན་བསམ་སོང་། ལོ་གསུམ་པ་ལོ་ལ་སྤུ་གུ་10་10་ལེན་གྱི་ཡོད་རེད། སོ་ཁ་ཤས་མང་ཆེ་བ་རི་སི་ཊ་དང་བེ་ཀ་རི་བྱེད་ཀྱི་འདུག་བ་རི་སི་ཊ་བེ་ཀ་རི་བེ་ཀིང་བ་རི་སི་ཊ་བེ་ཀིང་ཨ་ནི་ཝེབ་སའིཊ་ཌི་ཝེ་ལོ་པིང་ཨ་ནི་བིའུ་ཊི་པར་ལར་བིའུ་ཊི་ཤན་འོ་འདི་བྱེད་ཀྱི་འདུག་ང་ཚོ་འོ་འདི་ལོ་ལ་10་10་ལེན། འདི་ལོ་གསུམ་ཆགས་སོང་། ཨ་ནི་ང་ཚོ་ཡང་ལོ་གསུམ་ཆགས་ཀྱི་པྲོ་ཇེཀ་གཞན་པ་ Menstrual Health, MHN, Menstrual Health Hygiene ང་ཚོ་འདི་ཡང་ལུང་ཁོག་འདི་ཚོ་ལ་ཡ་རི་འདི་ཚོ་ལ་འགྲོ་ནས་ཁོང་ཚོ་ལ་ Menstrual Hygiene སྐོར་ལ་ལབ། ཨ་ནི་ Reusable pad ང་ཚོ་ཡ་རི་ལ་ Disposable area དེ་ཁོར་ཡུག་ག་ས་འདི་ Garbage collection འདི་ཚོ་ཡག་པོ་མེད་དུས་སྐབས་དུ་སོ་ཁོང་ཚོ་ལ་ནི་ང་ཚོ་གི་དེ་ Reusable pad བཟོ་སྟངས་ལབ་ཀྱི་རེད། ཊེ་རེན་བྱེད་ཀྱི་རེད། Reusable ཟེར་དུས་ཨ་ད་འདི་རེད་བ། བུད་མེད་ཚོ་སྐྱེས་པ་སླེབས་དུས་ཙམ་པ་སྐྱེས་པ་བཀག་ཡ་ལ་ཡ་དེ་འདྲ་ཡོང་གི་འདུག་བ། བ་ལ་བཀག་ཡ་ད་འདི་ཡིན་ད། ཁོ་རང་ཚོའི་གི་དམིགས་བསལ་གྱི་ཁོར་ཡུག་ལ་སྐྱོན་མེད་པ་དང་རས་ཀྱི་དེ་འདྲ། རས་ཀྱི་ཨོ། གཟུགས་པོར་མ་གནོད་ཡ་དེ་འདྲ། རེད་རེད། ཨ་ནི་ཨེག་ཅུ་ལི་གཟུགས་པོ་ལ་གནོད་ཀྱི་ཡོད་མ་རེད། ན་འདི་མང་ཆེ་དེང་སང་འདི་ཚོང་ཁང་ལ་རག་ཡ་ཚོ་གི་ལོང་རན་ལ་སར་བི་ཀལ་ཀེན་སར་དེ་འདྲ་མི་འདྲ་ཅིག་ཡོད། ཨེ་ལར་ཇི་དེ་འདྲ་མི་འདྲ་ཅིག་ཡོང་གི་འདུག་འདི་ང་ཚོ་ནེ་ཅུ་རལ་པྲོ་ཌག་ལ་ཡོད་མ་རེད། ཅིག་དཀའ་ལས་ཡོད་རེད། I know ཁོ་ཡ་འདི་གཙང་མ་བཟོ་ཡ་དང་འཕྲོད་བསྟེན་སྐོར་ལ་འདི་ཅིག་ག་ས་འདི་དཀའ་ལས་ཡོད་རེད། ན་ལོང་རན་ལ་འདི་རང་ཡག་ག་ར། ག་ས་ནེ་ཅུ་རལ་པྲོ་ཌག་འདི་རང་ཡག་ག་ར། སོ་སོ་དཀའ་ལས་འདི་འཁྲུ་ཡས་དང་ཡག་མ་བྱས་ལ་འཚེར་སྣང་དཀའ་ལས་ཁག་སྣང་བྱས་ན་འདི་ལ་ང་ཚོ་གང་བྱེད་ར་ལབ་ཐུབ་ཀྱི་མ་ར། ན་ཡང་ག་ས་སོ་སོ་ལ་ཕན་གྱི་ཡོད་རེད། ཁོར་ཡུག་ལ་ཕན་གྱི་ཡོད་ར། ད་ལྟ་དེ་ནོར་བུ་ལགས་ཀྱི་ཁོར་ཡུག་ལབ་དུས་ཙམ་པ། ཁོ་རང་གིས་ད་ལྟ་བཟོ་སྐྲུན་གནང་ཡས་ཀྱི་ཁ་བཏགས་དང་རླུང་རྟ་དར་ལྕོག་ད་གཙོ་བོ་ང་རང་ཚོ་ནང་པ་ཡིན་པ་ཡིན་ན་ག་པར་ནས་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། འདི་ནང་དེང་སང་ང་ཚོ་བེད་སྤྱོད་བཏང་ཡས་དེ་མང་ཆེ་རྒྱ་མི་གིས་བཟོས་བཞག་པ། ནཱ་ལེན་གྱིས་བཟོས་བཞག་པ་དེ་འདྲ་དང་ཡང་ན་རྒྱ་གར་བཏོན་བཞག་པ་དཔེ་གོང་ཁེ་པོ། ཨ་ནི་ཅིག་རི་དང་རླུང་ཚང་མ་ལ་བཏང་བཞག་དུས་ཙམ་པ་རྫོགས་ཡ་མེད་པ་བྱས་ག་བ་ག་ས་ལ་ཡ་སེམས་ཅན་ལ་གནོད་ཡོང་གི་རེད། ཁོར་ཡུག་ལ་གནོད་ཡོང་གི་ཡོད་རེད། ཨ་ནི་ང་ཚོའི་གི་ནང་ཆོས་ཀྱི་དེ་ཐོག་ལ་ཡ་མི་ཚོ་དཔེ་གོམ་པ་རྒྱབ་ས་མེད་པ་བྱས་བྱས་རི་དང་རླུང་ལ་ཡ་མི་ཚང་མ་ལ་གོམ་འཇོག་ཤོར་འགྲོ་ཡ་དེ་འདྲའི་གི་དཀའ་ངལ་དེ་མང་པོ་ཞིག་འདུག་བ། འདི་ལ་ཡ་དཔེ་ལྡོག་བྱས་ཨ་ནི་རང་བཞིན་གྱི་ཁོར་ཡུག་ནང་ལ་ཁོ་ས་བ་ལ་ཐིམ་མེད་ན་ས་ནང་ཞུ་འགྲོ་ཡ་ཁོ་སུ་ལུད་དང་མཉམ་དུ་འདྲེས་འགྲོ་ཡ་དང་དེ་འདྲ་ལ་ཡ་ཕན་ཐོགས། གཉིས་ཐད་ནས་ཁོར་ཡུག་ལ་གནོད་སྐྱོན་མེད་པ་དེ་འདྲའི་གི་ཐོག་དམིགས་ཡུལ་གཙོ་བོ་འདི་རེད་ཟེར་བ་རེད་དོ། རེད་རེད་རེད། འདི་ཐོག་ལ་རྣམ་པ་ཚོ་ཡང་དམིགས་བསལ་ཚོང་པ་ཡིན་པ་ཡིན་ན་རེད། ཆོས་ཚོགས་དེ་འདྲ་ཡིན་ན་རེད། ཚོགས་པ་དེ་འདྲ་ཡིན་ན་ཏན་ཏན་དེ་ལ་ཡང་འབྲེལ་བ་གནང་བ་ཡིན་ན་བརྒྱ་ཆ་100་ང་རང་ཚོ་གི་ཁོར་ཡུག་ནང་ལ་ཡང་ཤུགས་རྐྱེན་ཡག་པོ་ཞིག་དང་ཨ་ནི་གོམས་གཤིས་ཡག་པོ་ཞིག་ཐེབས་ས་རེད་བསམ་གྱི་འདུག་འདི་ཐོག་རྩ་བའི་ཁྱེད་རང་ཚོའི་ཝེབ་སའིཊ་དེ་ག་ལ་ཡང་ཕེབས་ན་འགྲིག་གི་རེད། ཝེབ་སའིཊ་དྲ་རྒྱ་ལ་ཕེབས་ན་འགྲིག་གི་རེད། www.chropo.org.np ལབ་ཀྱི་རེད། ཨ་ནི་ཁ་ཐུག་འབྲེལ་བ་བྱས་ན་འགྲིག་གི་ཡོད་རེད། ཕོན་ནམ་བར་ཡོད་རེད་དེ་ཝེབ་སའིཊ་ལ། སོ་ང་ཚོ་ཝེབ་སའིཊ་དང་དེ་འདྲ་ཅིག་པ་རའི་སིང་དེ་ཏིས་ག་རེ་ལབ་དགོས་རེད། གཅིག་གཅིག་ཉོ་ན་ད་པ་རའི་སིང་གཅིག་པ་རེད། ཡིན་ན་ཝོ་ལུམ་བེ་སི་བྱེད་དུས་སྐབས་དེ་དེ་ང་ཚོ་དེ་འདྲ་ཅིག་ཏག་ཏག་བཟོ་ཐུབ་ཀྱི་ཡོད་མ་རེད། ང་ཚོ་ཅིག་བལ་ཡུལ་ལ་ལས་ཀ་བྱེད་དུས་ཏིས་དཀའ་ལས་འདུག་ཡ། དེ་ང་ཚོ་ཊེག་ནི་ཊེག་ཚོ་ཡིན་པོ་ཡིན་ན་ཡང་གལ་སྲིད་བལཀ་ཨོར་ཌར་འདྲ་བོ་ཡོད་ན། ཨོ་ཁེ། ཨེག་ཛམ་པལ་རྐང་ལྔ་ལས་མང་ང་ཡོད་ན་ཨོར་ཌར་བྱས་ན་གོང་ཁེ་ཡོད་རེད། སོ་ལའིཀ་ཡིན་ཚོ་ཕལ་ཆེར་ལའིཀ་ཁ་ཐུག་འབྲེལ་བ་བྱས་ན་འགྲིག་གི་རེད། ཨ་རི་རང་ལ་ཡིན་ན་ཡང་ཨོར་ ནེ་པཱལ་ནས་ཉོ་གི་ཡིན་ལབ་ན་ནེ་པཱལ་པ་རའིས་རག་གི་རེད། འདི་འདྲ་བྱས་ན་འགྲིག་གི་རེད། ག་བ་ནས་ཡིན་ན་ལའིཀ་ག་ས་ནེ་པཱལ་ནས་ལེན་ན་ཁྱེད་ཚོ་ན་ཁྱེད་རྣམ་པ་འདི་ཚོ་ལ་ག་ས་གོང་ཁེ་ཡོད་རེད། ང་ལ་གང་མི་འདུག་ག་འདྲ་ཟེར་ན་བེད་སྤྱོད་བཏང་རོགས་བྱེད། བལ་ཡུལ་ལ་ཉོས་པས་ན་ཁྱེད་རང་ཚོ་གི་ལས་ཁུངས་དེ་ག་བ་ཡོད་རེད། འདི་ཁ་བྱང་། བའུ་དྷ་ལ་ཡོད་རེད། བའུ་དྷ་སྐོར་ལམ་གྱི་སྐར་མ་3་ལམ་ཁ་རེད། བའུ་དྷ་སྐོར་ལམ་ནི་སྐར་མ་3་རེད། མིང་ལ་ག་རེ་ཡོད་རེད། ཚོང་ཁང་། ཚོང་མ་རེད། ང་ཚོ་བལ་ཡུལ་ལ་ཨོ་ཕིས་ཡོད་རེད། ཚོང་ཁང་པོ་ནི་ཡོད་རེད། ང་ཚོ་ཀོན་སེབ་སི་ཊོར་ལ་ང་ཚོ་གི་ཅིག་ཨེ་རི་ཡ་ཅིག་ཡོད་རེད། ཡོས། ཡོས། YOS། ཡོས་སི་ཊོར་ལབ་ནི་འོ་དེ་ལ་ཀོན་སེབ་སི་ཊོར་ལ་ཚོང་ཁང་ཁ་སང་ཚོ་ཅ་ལག་ང་ཚོ་ཡོད་རེད། མར་ཆན་མར་ཆན་ཚོ་ཡོད་རེད། དེན་ང་ཚོ་ཕར་མར་སི་མར་ཀེཊ་གཉིས་ལ་ཡོད་རེད། ང་ཚོ་ཨུཏ་པ་ལ་ཀེ་ཧྥེ་ལ་ཨེ་བྷི་རི་སེ་ཊར་ཌེ་སྟོན་གྱི་ཡོད་རེད། སེམ་ང་ཚོ་ལི་ཤར་པ་ལ་སྟོན་གྱི་ཡོད་རེད། ནི་ང་ཚོ་ཕེར་ཚོ་ཁ་ཤས་ཤིག་ཏུ་འགྲོ་གི་ཡོད་རེད། སོ། ད་ལྟ་གྲོགས་པོ་གི་མར་ཆན་ཌའི་སི་དེ་ཚོ་ག་རེ་གཟིགས་པ་ཡིན་ནའི་རྣམ་པ་ཚོ་དམིགས་བསལ་གྱི་ཁ་བཏགས་དང་རླུང་རྟ་དར་ལྕོག་འདི་ག་རེ་གཟིགས་པ་འདི་ནི་བརྒྱ་ཆ་1་གཅིག་ཁོར་ཡུག་རང་གི་ཆེད་དུ་ཁོང་ཚོ་ཞལ་འདེབས་རྒྱག་གི་ཡོད་ཟེར་གྱི། Yeah, 1% of the gross revenue, not just the profit, the gross revenue. གང་ཚང་རླུང་རྟ་ཁ་བཏགས་མ་རེད། ཨེན་ཊ་ཡར་ང་ཚོ་པྲོ་ཌག་ལའིན་མང་པོ་ཡོད་རེད། ང་ད་ལྟ་དམིགས་བསལ་འདི་གཅིག་པུ་ལའིཀ་ག་ས་པྲོ་མོཊ་བྱེད་ཀྱི་ཡོད་བ། ད་ལྟ་ང་འདི་ཨ་རི་གང་སང་འགྲོ་ཡས་ལའིཀ་ག་ས་ཨ་རི་གང་སང་འགྲོ་གི་ཡོད། སོ་འདི་ལ་འདི་གཅིག་པུ་ད་ལྟ་མང་ཆེ་པྲོ་མོཊ་བྱེད་ཀྱི་ཡོད། ནས་ང་ཚོ་འདི་གི་སེལ་འདི་ཚང་མ། In fact, everything goes to non-profit. འདི་པེ་ཤ་ཚང་མ་ནོན་པྲོ་ཕིཊ་རང་ལ་འགྲོ་གི་རེད། ནས་1%་དམིགས་བསལ་ཁོར་ཡུག་ཆེད་དུ་འགྲོ་གི་ཡོད་རེད། འོ་དེ་ང་ཚོ་ཁོར་ཡུག་ཆེད་དུ་འགྲོ་དུས་འདི་པེ་ཤ་འདི་མང་ཆེ་ང་ཚོ་བལ་ཡུལ་ལ་རི་དང་ང་ཚོ་ནི་རླུང་རྟ་རྙིང་པ་ང་ཚོ་མར་ཕབ། འོ་དེ་ཚོ་འདི་ཚོ་ལ་ང་ཚོ་པེ་ཤ་བཏང་གི་ཡོད། ཁ་བཏགས་གཙང་མ་བཟོས། ཁ་བཏགས་རླུང་རྟ་གི་བཙོང་། ཁ་བཏགས་རླུང་རྟ་གི་རང་པེ་ཤ་དེ་གི་རང་གཙང་མ་བཟོས། འོ་འདི་རེད་དམིགས་ཡུལ་དེ། ཨ་ནི་ཡང་ད་ནོར་བུ་ལགས་ཁ་བཏགས་དེ་ཚོ་ཁྱད་པར་ག་རེ་ཡོད་མེད་ཅིག་རེབ་ཅིག་སྟོན་གནང་དང་ག་རེ། ཁ་བཏགས་ང་ཚོ་སྣ་ཁ་གསུམ་བཞི་ཞིག་ང་ཚོ་ཁ་བཏགས་འདི་དང་འདི་དངོས་གནས་བྱས་ན་པི་ལེན་རེད། བི་ལེང་ཀ་ལབ་དགོས་རེད། པི་ལེན་དཀྱུས་མ་ལབ་དགོས་རེད། བི་ལེང་ཀ་རེད། འདི་ང་ཚོ་མི་ཚོ་ཞིང་ལ་ཕེབས་དུས་སྐབས་སུ་ཅིག་ག་ས་གཙང་མ་གཙང་རྐྱང་། གཙང་མ་གཙང་རྐྱང་ཕུལ་དགོས་རེད་བ། འདི་བཀྲ་ཤིས་རྟགས་བརྒྱད་དང་ཚོ་གང་བྱས་མེད་ཀྱང་། ཁ་བཏགས་འདི་ཁ་བཏགས་དཀར་གཙང་མཇལ་དར་ཟེར་ད་འདི་རེད་ཤག་དེ་དཀར་པོ་དཀར་རྐྱང་དེ་རི་མོ་བྱས་ཡོད་མ་རེད་ཟེར་ཚང་མ། དཀར་པོ་དང་མ་འདི་བི་ལིཆ་མེད་ཡོད་མ་རེད། འདི་བི་ལིཆ་བྱས་ཡོད་མ་རེད། སོ་ལ་བི་ལིཆ་བྱས་ན་དཀར་པོ་ཆགས་ཀྱི་རེད་ན། དཀར་པོ་བེད་སྤྱོད་བཏང་ཡང་བི་ལིཆ་བྱས་ན་དེ་ཁོར་ཡུག་ལ་ཏིས་གནོད་ཀྱི་ཡོད་རེད། ང་ཚོ་མེན་ཨའི་ཌི་ཡ་འདི་ཁོར་ཡུག་ག་འདྲས་སུ་གང་ཐུབ་ཐུབ་པྲོ་ཊེཀ་བྱེད་ཅིག་ང་ཚོ་བསམ་བློ་རེད་ན། ཚང་མ་ལ་ཏག་ཏག་འགྲིག་གི་མི་འདུག་ག་རེད། ཡིན་ན་དཀར་པོ་དེ་ཀོ་ཊོན་ནེ་ཅུ་རལ་ཁ་ཝའིཊ་ལབ་དགོས་རེད་མ་ཟད། རྒྱུ་ཆ་དེ་ཀོ་ཊོན་བྱས་ད། ཀོ་ཊོན་དང་བེམ་བུ་བི་ལེན་ཌ། བེམ་བུ་བི་ལེན་ཌ། འོ་དེ་གཉིས་གཉིས། སྨྱུག་མ་ཡིན། སྨྱུག་མ་དང་ནས་སྤྲིན་བལ། སྤྲིན་བལ་གཉིས་སྤྲད་བྱས་ཁ་བཏགས་དེ་བཟོས་གནང་རྒྱུ་རྒྱུ་ཆ་འདིར་བཞག་བྱས་ཙང་འདི་ཁོར་ཡུག་ལ་གནོད་སྐྱོན་མེད་པ་བྱས། ཁྱད་ཆོས་དང་པོ་དེ་བྱས། གཉིས་པ་དེ་ང་རང་ཚོ་བོད་པའི་གི་རིག་གཞུང་ནང་ལ་ཁ་བཏགས་ཕུལ་ཡ་དེ་ནང་ལ་ཡ་ན་གཙོ་བོ་དེ་དེ་གི་མཚོན་དོན་དེ་ཁ་བཏགས་དཀར་ཞིང་རིང་བ་ལ་དེ་ཚིག་དེ་བེད་སྤྱོད་བཏང་དུས་ཁ་ལོག་རེད། དཀར་པོ་དེ་སེམས་པ་དཀར་པོ་མཚོན་ཡ། རིང་པོ་ཡོད་ཡ་དེ་མི་དེ་ཕུལ་ས་དེ་ཚེ་རིང་པོ་བསྡད་ཡ། ཨ་ནི་དམ་ཚིག་གཙང་མ་ཡོང་ཡ་མཚོན་རྟགས་གཅིག་ཡིན་པ་དེ་འདི་འདྲས་མཚོན་གྱི་ཡོད་ཙང་ད་འདི་ནང་མཚན་ཉིད་ཚང་མ་ཚང་བསྡད་པའི་བཟོ་འདྲ་ཞིག་འདུག་འདི་མེད་ཀྱི་ཁ་བཏགས་དེ། ཁ་བཏགས་འདི་གསེར་སྣ་ཁ་གསུམ་ཡོད་ར། འདི་དེ་གསེར་རྩིས་ལབ་ར་ད། བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྟགས་བརྒྱད་གསེར་རྩིས་ཡོད་ཀྱི་ད། དེ་ཁ་བཏགས་འདི་རིན་པོ་ཆེ་ད། བཀྲ་ཤིས་རྟགས་བརྒྱད་རིན་པོ་ཆེ་ད། འོ་དེ་ལ་ཁ་བཏགས་བཀྲ་ཤིས་རྟགས་བརྒྱད་རིན་པོ་ཆེ། བཀྲ་ཤིས་རྟགས་བརྒྱད་ཆོག་ཆོག་ ཆོག་ཆོག་གཅིག་ལ་གཉིས་རིན་པོ་ཆེ་ཆེ། བྷ་ཡོ་ཌི་གྷི་རེ་ཌེ་བལ་རེད། འདི་བ་ལ་ཡང་བཀྲ་ཤིས་བདེ་ལེགས་ཟེར་ཚིག་ཡག་པོ་ཞིག་བཀོད་ཤག་ལ་ཕྱོགས་བཞི་པ་དེ་ལ་བཀྲ་ཤིས་རྟགས་བརྒྱད་རྟགས་གཞན་པ་ཞིག་བྱས་ཐུགས་རྗེ་བཀྲ་ཤིས་རྟགས་བརྒྱད་སྐྱིད་དེ་སྟོང་པ་བྱས་ཐུགས་ཕུལ་དུས་ཙམ་པ་ད་འདི་རི་མོ་ཚོན་གསལ་པོ་ཡོད་པ། གསེར། ཨ་ནི་གསེར་དངུལ། གསེར་རྩིས་བྱས། གསེར་རྩིས་བྱས། ཨ་ནི་འདི་དངུལ་རྩིས་ལ་ད། དངུལ་རྩིས་བྱས། དངུལ་གྱི་རེད་ད། ད་འདི་དངུལ་རྩིས་བཀྲ་ཤིས་རྟགས་བརྒྱད་རི་མོ་འདི་ད་དངུལ་གྱི་ཐོག་ནས་དངུལ་གྱི་དངུལ་མདོག་དངུལ་གྱི་མདོག་རི་མོ་འདི་རེད་ཤག་བཀྲ་ཤིས་རྟགས་བརྒྱད། འདི་ཟངས་ལབ་དགོས་རེད་ད་ག། ཟངས་ཨོ། ད་འདི་ཐིམ་འདི་འདི་འདྲ་རེད་ད། ཨོ་ལགས་སོ། ད་ག་ས། གསེར་མདོག་ཟངས་མདོག་དངུལ་མདོག་ཟེར་བ་ཡ་ད་འདི་ཟངས་ཀྱི་མདོག་མཚོན་གྱི་ཡོད་རེད་ཟེར་ཏེ་རི་མོ་འདི། མ་ཁ་ཤས་དམར་པོ་ལབ་ཀྱི་རེད་ནས། ཟངས་ཀྱི་མདོག་འོ་འདུག་སེ་ཁ་བཏགས་ལ་ཡིན་ན་རི་མོ་ཡོད་པ་གསུམ་འདི་གསེར་གྱི་མདོག་དངུལ་གྱི་མདོག་ཟངས་ཀྱི་མདོག་མཚོན་པ་བྱས། ཨ་ཅིག་ཁ་བཏགས་གཙང་མ་གཙང་རྐྱང་བཏང་བ་བྱས། ཨ་ནི་ང་ཚོ་ཀ་སི་ཊ་མའི་ཛི་ནི་བྱེད་ཀྱི་རེད། གལ་སྲིད་ཁ་ཤས་ཆང་ས་དང་བར་ཌེ་དང་དེ་ཚོ་ལ་ཀོ་མེ་མོ་རེ་ཊི་བྱེད་ཡ་ཡིན་ན་ཅིག་ག་ས་ང་ཚོ་དེ་འདྲ་བྱེད་ནི་ཅིག་WWF ང་ཚོ་སྦྱིན་བདག་ཅིག་ད་རེད། སྦྱིན་བདག་ཅིག་རེད། World Wildlife Foundation། ཁོང་ཚོ་ང་ཚོ་cultural event བྱེད་ཀྱི་རེད། Cultural event བྱེད་དུས་སྐབས་དུ་ཁོང་ཚོ་གིས་ང་ཚོ་ལ་དེ་ཞིག་ཞལ་འདེབས་སྤྲད་ཀྱི་རེད། ཨོ་ལགས། ད་ཁ་བཏགས་འདི་འདྲ་བོ་བྱས་ན་སོ་སོ་སྒེར་གྱི་སོ་སོའི་རི་མོ་གང་འདྲ་བྱས་ནས་ཐོབ་ཡོད་ན་དེ་ཁྱེད་རང་བཟོས་བཞག་ཡོད་རེད་བ། གང་འདྲ་འདི་འདྲ་བོ་བྱས་ན། World Wildlife Foundation ཚོགས་པ་ཆེན་པོ་རེད། རེད། འདི་འདྲ་བོ་འདྲ་བོ་རེད། འདི་ཡང་འདི་ང་ཚོ་ཧི་ལ་རི་ག་ཅིག་བསྟན་འཛིན་ཧི་ལ་རི་དང་ཨེཌ་མན་ཧི་ལ་རི་དང་བསྟན་འཛིན་ནོར་རྒྱས་ཤར་པ་ཡ་70th anniversary གི་ཁོང་ཚོ་གི་བཟོས་ཡོད་རེད། ཨོ་བསྟན་འཛིན་ནོར་རྒྱས་ཤར་པ་ཇོ་མོ་གླང་མ་ཐོག་མ་འཛེགས་མཁན་གྱི་བསྟན་འཛིན་ནོར་རྒྱས་འཁྲུངས་བྱས་ད་ལོ་70འཁོར་བའི་དེ་ལོ་དེ་ལ་ཡ་པར་སྐྲུན་བྱེད་ཡོད་དོ། ཨོ་ལགས་སོ་ལགས་སོ། འདི་ལ་སྐད་ཆ་སྙིང་རྗེ་བོ་ཞིག་ག་རེ། འདི་བཟོ་མཁན་བུ་མོ་འདི་ཨང་གྲངས་མ་ཤར་པ་ལ་ང་ཚོ་ནེ་པཱལ་ག་ཅི་Nepali version of Shark Tank ལབ་ར། འོ་འདི་ཐོབ་རྒྱུ་རེད། འདི་ཨ་ཝར་ཌི་ཐོབ་ནས་འདི་པྲོ་ཇེཀ་ལ་ཐོབ་རྒྱུ་རེད། ཁ་བཏགས་རླུང་རྟ་ག་ཅི་དང་པོ་མོ་གི་2021ལ་འགོ་ཚུགས་དུས་སྐབས་དུ་ཨའི་ཌི་ཡ་པིཆ་བྱས་པ། Shark Tank ལ་ནི་འདི་འདུག་ཨ་ག་ས་innovators ག་ཅིག་ཨིན་ཝེ་སི་ཊར་ཚོ་ཁ་ཤས་ཤིག་བསྡད་ཀྱི་འདུག་ཨ། ཡང་སོ་སོ་གི་ཨའི་ཌི་ཡ་པིཆ་བྱས་ན་ཨ་ནི་ག་ས་ཨའི་ཌི་ཡ་རྣ་བ་འགྲོ་ན་པེ་ཤ་བླུག་གི་འདུག་མོ་འདི་ཨའི་ཌི་ཡ་མོ་གི་འདི་ཨའི་ཌི་ཡ་འདི་པིཆ་བྱས་ནི་ཨ་ནི་ཐོབ་ནི་ཨ་ནི་མོ་གི་འདི་ཀམ་པ་ནི་ལོན་ཆ་བྱེད་ཀྱི་ཡོད། ཀམ་པ་ནི་ག་གི་ཟེར་བ་རེད། ཨུཏྤ་ལ་ཀ་རཕ་ཊི་ལབ་ཀྱི་རེད། ཨང་སྒྲོལ་མ་ཤར་པ། མོ་གཉིས་མ་ཚོ་ལས་ཀ་ད་ཨ་རི་ག་ཅིག་ཌི་སི་ཊི་བིའུ་ཊར་ང་ཚོ་རེད་ད། སོལ་ཌི་སི་ཊི་བིའུ་ཊར་ཨ་རི་ལ། ཨ་རི་ག་ཅིག་ང་ཚོ་བྱེད་ཀྱི་ཡོད་རེད། ནེ་པཱལ་ལ་ནི་ང་ཚོ་མང་པོ་བྱེད་ཀྱི་ཡོད་རེད། ཡིན་ན་ནེ་པཱལ་ལ་ང་ཚོ་སོལ་ཨོ་ཐོ་རའི་ཛི་ཡོད་མ་རེད། ཡིན་ན་ཨ་རི་ག་ཅིག་ང་ཚོ་སོལ་ཨོ་ཐོ་རའི་ཛི་རེད། ཨ་རི་ལ་ང་ཚོ་མེད་པ་གཞན་པ་ལ་ཆོག་མཆན་ཡོད་མ་རེད། འདི་ནས་རླུང་རྟ་འདི་ནས་རླུང་རྟ་སྣ་ཁ་གསུམ་ཡོད། འདི་ང་རང་འཐད་ཤོས་འདི་རང་ཡིན། མ་སི་ལིན་ང་ཚོ་ད་ཁྲིམས་པའི་བྷི་ལིཆ་མ་བྱེད་རྒྱུ་གཙང་མ་གཙང་རྐྱང་། ཨ་ནི་མགྱོགས་པ་དག་ཡ་ཨ་ནི་བྱས་ན་རླུང་རྟ་ལོ་གཅིག་པུ་ལ་དག་འགྲོ་དགོས་ར། ལོ་གཅིག་གང་ཐུབ་ཐུབ་དག་ཡ་ཞིག་ཏུ་བཞག་རྒྱུ་ར། ང་ཚོ་ལོ་དེང་སང་ལོ་རྟག་པར་ང་ཚོ་རླུང་རྟ་མར་ཕབ་ལོ་གསར་དུ་མར་ཕབ་མེ་སྲེག་བཏང་གི་འདུག་སོ། འདི་མེ་སྲེག་བཏང་མ་དགོས་པ་བྱས། མེ་སྲེག་བཏང་དགོས་ན་ཉུང་ང་བཏང་དགོས་ཁེལ་གྱི་རེད། ག་ཅི་ན་མགྱོགས་པ་དག་འགྲོ་གི་རེད། རླུང་རྟ་ལ་ཚོ་རླུང་ལ་འཁྱེར་ནས་སྨོན་ལམ་དག་ཐག་རིང་སུ་རིང་སུ་འགྲོ་ཡ་རེད་བ། འདི་བྱས་ནས་མགྱོགས་པ་དག་གི་རེད། ང་རང་ཆེད་དུ་པར་སོ་ནལ་ལི་ང་རང་འདི་རང་འདི་འཐད་ཡ་ཡིན། དགོས་ཡ་ནི་ཚང་མ་ཡོད་རེད། ཚོས་གཞི་ནི་ཚོས་སོ། དོན་དག་ནི་ཚང་མ་བཞག་ད་ག་ས་དོན་དག་ནི་ཏག་ཏག་བསྡད་ཡོད་རེད། སོ་ཨ་ཡེ། འོ་ད་འདི་ལ་ཡང་འདུག་སྟ་ཡིན་ན་ཕལ་ཆེར་དམིགས་བསལ་དེ་ག་འདུག་ལབ་ན་རས་ཀྱི་མདོག་དེ་གཅིག་བྱས་ནས་པར་དེ་ཚོན་ཁྲ་དཀར་སེར་དམར་ལྗང་ཚང་མ་འདུག་ཡི་གེ་དེ་ཚོན་ཁྲ་དེ་བཟོས་བཞག་འོ་ཅིག་རེད། ཚོན་ཁྲ་དེ་པུ་ནི་ང་ཚོ་azo free dye རེད། སོ་ལའིཀ་ག་ས། dye ནང་ནས་ཚོན་གཞི་ནང་ནས་most environment friendly dye azo free dye རེད། འོ་དེ་པུ་ནི་ང་ཚོ་བསམ་བློ་བཏང་ནས་dye དེ་པུ་ནི་azo free རེད། སོ་དེ་པུ་ནི་ང་ཚོ་བེད་སྤྱོད་ཡག་པོ་དེ་ག་ས་བསམ་བློ་བཏང་ནས་dye ཡག་ཤོས་ལ་བེད་སྤྱོད་བཏང་གི་ཡོད་རེད། ད་ད་ལྟ་ནོར་བུ་ལགས་དེ་རིང་དེ་དུས་ཚོད་ཐུང་ཐུང་ཞིག་ནང་ངས་དེ་གདན་འདྲེན་ཞུས་པ་རེད། གང་ཡིན་ཟེར་ན་ཁོ་རང་ད་ལྟ་ཨ་རིའི་རྒྱལ་ས་ཆེ་མང་པོ་ཞིག་འགྲོ་ཡ་ཤག་དེ་རིང་སན་ཧྥ་རན་སི་ཀོ་ཕེབས་ཤག་ད་ཅི་ལ་ཕ་ག་ཅི་གང་བྱས་ཟེར་ངས་དེ་དུས་ཚོད་ཐུང་ཐུང་ཞིག་ནང་གདན་འདྲེན་ཞུས་པ་ཡིན། ཨ་ནི་ནོར་བུ་ལགས་འདི་གཞུག་གུ་ལ་ག་པར་ག་པར་ཕེབས་ཀྱི་ཡོད་མེད་ར། ཨ་ནི་ཁྱེད་རང་གི་དམིགས་ཡུལ་དེ་ཐུག་ནས་འགྲོ་བའི་སྐབས་སུ་སུ་ཐུག་ཡ་གི་འཆར་གཞི་ནས་ཡོད་མེད། ཨ་ནི་ཡང་འབྲེལ་བ་བྱེད་འདོད་ཡོད་ན་ཁྱེད་རང་ག་འདྲ་བྱེད་དགོས་པ་ཅིག་གསུངས། ཨོ། དེ་ལ་དེ་འདྲ་ང་ད་Bay Area དང་དེ་ཚོ་ཚང་མ་ལ་ལས་ཀ་ཅིག་བཟོས་ཡོད། མདང་དགོང་རང་སླེབས་ཡིན། དེ་ལ་ཚོང་ཁང་དང་དྷརྨ་སེན་ཊར་དེ་ཚོ་ཚང་མ་འགྲོ་དགོས་ལིསྟ་མ་རིང་པོ་ཅིག་ཡོད། ཨ་ནི་འདི་རྗེས་ལ་LA ཕྱོགས་ལ་འགྲོ་གི། LA ཕྱོགས་ལ་ཉི་མ་གཉིས་གསུམ་ཕར་བསྡད་དགོས་ཁེལ་གྱི་ཡོད་འགྲོ། ཨ་ནི་ཕར་ལ་ཚོགས་ཁང་ལ་ང་ཚོ་བོད་པ་ཚོགས་ཁང་ལ་འགྲོ། བོད་པ་ལ་at least ཅིག introduce བྱེད་བྱ་ལ། ཨ་ནི་འདི་རྗེས་ལ་ང་Arizona, New Mexico བྱེད་ཀྱི་བྱེད་ཀྱི་ཡ། I think Vermont སླེབས་ས་རེད་ཡ། གངས་རྩེ་འདི་ལ་རྩེ་ལ་Vermont ཡོད་ས་ར། Vermont East Coast གི་རྩེ་འདི་Vermont ཡོད་ས་རེད། འདི་ནས་ང་མར་ཚུར་Toronto སླེབས། Toronto ནས་མར་ནི་ཚུར་རང་ཅག་ནང་Portland, Oregon སླེབས། ཟླ་བ་གཉིས། ཡ་ཟླ་བ་གཉིས་དང་ཕྱེད་ཀ་འདི་གམ་ཡིན། ད་ལམ་ཁ་ལ་on the road། ཨ་ནི་ང་ལ་འབྲེལ་བ་བྱེད། ང་ཚོ་website ལ་འབྲེལ་བ་བྱེད་ན་འགྲིག་གི་རེད། Or website, via website or ང་ལ་WhatsApp བྱེད་ན་པོ་ནི་འགྲིག་གི་རེད། So ངའི་WhatsApp number ཁ་པར་ཨང་གྲངས་503-501-0803. I repeat, 503-501-0803. འོ་དེ་ལ་འབྲེལ་བ་བྱས་ན་འགྲིག་གི་རེད། ཨིན་སི་ཊ་གྷ་རམ་དང་འདི་ཚོ་ཚང་མ་འབྲེལ་བ་བྱས་ན་འགྲིག་གི་རེད། So it'll eventually get back to me. So འདི་འདྲ་རེད། ག་འདྲ་ཟེར་ན། ཡིན་ནའི་ག་འདྲ་ཟེར་ན་ཅིག་ག་ས་ཁོར་ཡུག་ལ་ཅིག་བསམ་བློ་བཏང་རོགས་གྱིས། Being mindful. གཞན་པ་ད་གང་མེད། ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་ནོར་བུ་སྐལ་ལྡན་ལགས་ལ་ཡང་རྒྱབ་སྐྱོར་གནང་རོགས་གནང་། ཁོ་རང་གི་གཙོ་བོ་དེ་ཁོ་རང་non-profit organization འདི་ལ་བྱས། དེ་ནས་འདི་གི་product་གམ་གསར་པ་ཁ་བཏགས་དང་དར་ལྕོག་དེ་biodegradable་རེད་ཤག་འདི་ཐོག་ལ་ཡང་ང་རང་ཚོ་གིས་བེད་སྤྱོད་བཏང་བས་ན་ང་རང་ཚོའི་བརྒྱུད་ནས་ང་རང་ཚོ་གྲོགས་པོ་ཕྱི་རྒྱལ་བ་མང་པོ་ཞིག་གིས་བེད་སྤྱོད་བཏང་ཐུབ་རེད་བསམ་གྱི་འདུག་ཨ་ནི་འབྲེལ་བ་གནང་ས་དེ་ཁོ་རང་གི་ནང་གསུངས་བཞག་པ་ཁ་བྱང་དེ་ག་ལ་གནང་རོགས་གནང་ཞུ་ཡ། ཐུགས་རྗེ་ཆེ། ལགས་སེ། བཀའ་དྲིན་ཆེ། Yeah, thank you.